ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཡ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་བློག་ཨ་ནི་ཨ་མ་བསྟན་བཟང་ད་དེ་རིང་མཆོག་སྦྱིན་གྱི་ཨ་ནི་ཁབ་རྒྱག་རེད། ཁབ་རྒྱག་དེ་རེད་ར། ཁབ་གསུམ། ད་གསུམ་པ་དེ་ཨ་ནི་དེ་རིང་རྒྱག་རེད། ད་རིང་25། ཨ་ནི་མོ་ག་ཅིག་ཁབ་དེ་རྒྱག་ག་འགྲོ་ཡ་ཡིན། ཨ་འདི་ནས་ང་ཚོ་ག་པར་འགྲོ་ཡ་ཡིན་པ་དེ་ངས་སྟོན་སྟོན་བྱེད་དགོས་ར། ད་སེམས་པ་ནང་ད་འཆར་གཞི་དེ་འོ་གལ་མེད། ཡ་ཡ་ནི་ཁྱེད་རང་སྟོན་སྟོན་བྱེད་དགོས། ཨ་ནི་ཉ་ཅིག་ད་ལྟ་ང་བསྡད་ས་མགྲོན་ཁང་ཆེ་བ་ཨ་ནི་ཁ་ཤས་ཅིག་གིས་ཨ་ནི་ལབ་ཡོད་འདུག་ར། ཨ་ནི་སྐུ་མཁྱེན་ཨ་ནི་འདི་སྟོན་རོགས་བྱེད་ལབ་ཡོད་འདུག་ར། ཨ་ནི་མགྲོན་ཁང་འདི་ག་ཅིག་རུམ་དང་ག་འདྲས་ཡོད་མེད་དང་དེ་ཚོ་ཅིག་ཡོད་ར། ཡ་ཡ་ཨ་ནི་ངས་མགྱོགས་པོ་སྟོན་དགོས་ལོ། ཡ་ཡ། ད་བུ་མོ་ད་དེ་རིང་ཁབ་འདུག་ལག་པ་དེ་ལ་རྒྱག་ཡིན། ཚུར་འགྲོ་དེ་ལ་རྒྱག་ཡིན། རང་ཅག་རྒྱག་ར་ད། དེ་ནས་སླེབས་ནས་བརྙན་པ་ཡོང་ར་ཟེར། ཁྱི་སོ་རྒྱབ། ཁབ་གསུམ་རྒྱབ། བུ་མོ་1500ཊེགས། ཡ། ད་དེ་རིང་མོ་ཡིན། ཅ་པལ་དེ་ཤར་རེད་ད་ཅ་པལ། ཝ། ཝ། Market, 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 market. Market, market. Good morning. ཁབ་རྒྱག་ཨ་མཇལ་ཁ་ལ། ད་ཡག་ཤོས་རྗེས་ལ་ཁ་ཐུག་ན་གཞས་བཏང་གི་མི་འདུག་བྱིས་པ་གཞས་བཏང་ར་ནི་ཁ་ཞོགས་པ་བདེ་ལེགས་ཨ་ཅག་ཞོགས་པ་བདེ་ལེགས། མེན་པཊ་རེད་ད་མེན་པཊ། ད་ང་ཚོ་འཕྲོད་བསྟེན་སྨན་ཁང་ལ་མཆོག་སྦྱིན་ཁབ་རྒྱག་འགྲོ་བསྡད་ཡོད། འཕྲོད་བསྟེན་སྨན་ཁང་ལ་ཁབ་རྒྱག་འགྲོ་བསྡད། དེ་རིང་ཉིན་གུང་མགྱོགས་པོ་ཁབ་རྒྱག་ལེན་པ་དེ་དང་ཨོབ་ཙེ་ག་འདྲ་ཡོང་སོང་ད། ཊེན་སེ་ལོན་དེར་བསྡད་འདུག་ད། མི་སྙིང་མི་མདོག་ཉེས་པོ་དེ་ཚོ། མི་མདོག་ཉེས་པོ་དེ་ཚོ་སྙིང་རྗེ་མོ་བཟོས་ངེས། ཁྱེད་ཚོ་མེད་ན་ཚར་ད་ནི་བུ་མོ་དེ་ཚོ། མོ་ཁབ་རྒྱག་ག་ལེན་པ་ཁབ་གསུམ་པ་དེ། ཡོ། ཞོགས་པ་བདེ་ལེགས། ཨ་ཡ་ཚང་མ་དང་པོ་བེ་ཨ་ཅི་དེ། ཁབ་དེ་ཁྱོད་རང་ལག་པ་སྤྲད་མེད། སྤྲད་མེད། ཡ་ད་དེ་ཁབ་རྒྱག་ག་ལེ་ང་ཚོ། ཤོ། ཁབ་སྤྲད་ད་ལ། ཁབ་གསུམ་པ་རེད། གསུམ་པ་དེ། ད་ནི་ཡིན་ས། ཆོག་ཅི་ཡིན་ལ་ཁབ་གསུམ་པ་དེ་དེ་རང་རང་ནས་རྒྱབ་འགྲོ་ཡིན་ལ་ས། ང་ཚོ་དེ་དེ་ལ་ཅི། ད་ཁབ་གསུམ་པ་སྐད་རྒྱག་ཡིན་ས་ད་དེ་རིང་། ཡོ། ཁབ་གསུམ་པ་ཡ། ན་ཟེར་བ་དེ་འདྲས་ཁབ་རྒྱག་ཅི་ན་དོ་དྲག་སར་ད། ལག་པ་ཧོ་གེ། ང་མིག་ལག་ལོ། མིག་དེ་མོ་དེ་བུར་ཏོ་འགྲོ་དུད་འགྲོ་རེད་དེ་ཇུ་བུར་ཏོ་རེད་ཧམ། ཅིག་དེ་ན་ཡི་དུ་ ན་ཡི་དེ་ཁོ་གང་ནས་དུ་བ་ནས་དེ་དེ་སྐོ་མི་དེ། ཇུ་བུར་ཏོ་དུད་འགྲོ་དུད་འགྲོ་བྱེད་ཀྱི་ན་གང་ཤེས། ནི་གེ་ད་མི་འདུག་ཡིན་ནི་ད་ཇུ་བུར་ཏོ་མ་དུ་ངེས་ནས་ཁ་དེ་མ་དུ་ངེས་ནས་དེ་ན་ཡི་དོ། ཁབ་ཚུ་ཆོག་གིན་པས། དེའོ། དེ་ཟེར་ན་ཡི་དོ། མི་སྤྲང་ཡོད་རོ་ཞིག་མིན་ནས། བེད་སྤྱོད་མི་འདུག་བེད་སྤྱོད་ཡོད། མི་འདུག་ཨ་ཙི། སེམས་ཁྲལ། སེམས་ཁྲལ་མི་འདུག་ད་ཟེར། དེ་ནས་དུ། ག་རེ་རྒྱག་ལག་པ། ལག་པ་ག་རེ་རྒྱག་ཡ། དང་ཤོས་ག་གི་ལ་རྒྱག་ཡིན། འདི་ར་རྒྱབ་ད། འདི་ཅལ་འདི་རྒྱབ་ད་ཕ་ཆོས་རྒྱབ། ཡུ་ཊུབ་པར་ཟ་བ། དེ་པི་ག་ འདི་ག་ཡ་མ་འདི་དུ་ཤ་ར། འདི་མ་པེ་ཤི་ར། ཨོ་དེ་འགྲིག་འདུག་དེ་འགྲིག་ད་ཞིག་མི་འདུག་ཨ་མ་ངོ་མ་ཡིན་ད་རྒྱུ་ར། སློབ་གྲྭ་ལ་ཁབ་རྒྱག་མཁན་ལི་རེད་ཅིག་ཅིག་ཅིག་ལག་པ་ལས་ད། ཤེས་ཚར་མོ། ད་ང་ཚོ་ལངས་བསྡད་པར་ཕ་གི་མུ་འགྲམ། ཡ་ད་ཨ་ཅག་ལགས་ཀྱི་རྒྱ་རིབ་ད་ཁབ་ཡ། ཨེ་ཤ་ད། ང་དེ་ལངས་དེ་ན་ཁྱོད་ཕན་ནི་ཅང་མེད་རེད། ཚ་བོ་ད་མི་འདུག་ཚ་བོ་དེ། ཡ། དེ་ཚ་ཚ་བོ་རེད། ཨ་ལེ། ཨ་ཤེ་ཡ་ལག་པ་ལ་འདི་ཆིག་དོ། ལག་པ་ལ་འདི་ཆིག་ད། མ་ད་ལོ་དེ་རང་། ད་ན། ད་རྒན་ད་ལོ། ཨོ་ལྷོད་ལྷོད་བྱིན་དེ་ཡ་ལ། ཨོ་སྒོམ་ན་ཡ་ཨ་ནི་སྨན་ཁར་གིར། ཁབ་ག་ཤེད་དེ་ཆག་འགྲོ་ལོ་ད། ཨོ་དེ་ཁོ་ཚོ་སྤོ་བ་ཤེད་དེ་ཤུ་མ་ཤུ་ཕུ་རེ་ད་ཧན་ཤེད་དེ་ཡ། ཁོ་ཏྲའི་ཟེར་ན་ཁབ་ནང་ལོ་ཆག་ཨེ་ནི་བྱུང་ཡ་སྐྱེས་ཟིན་པས། ཨེ་ནི་ད་ལྟ་ད་མ་བྱུང་། ཨེ་བྱུང་ད་ཉག་ང་ཚོ་ལ་སྐྱེས་སུ་ཡོད་འགྲོ་ཤེད་ད། ན་མ་སེ། ཚ་སེ། ཚ་སེ། ད་ཚ་ར་ད། ད་ཚ་ར། ད་ཧྥི་རི། ད་མགོ་ནས་ཁྱི་ནེམ་ན་ཡང་མགོ་ནས་སོ་རྒྱག་འོར་ད། སོ་རྒྱག་འོར་ད་ལ་སྐབས་རྒྱག་འོར་ད། ཡ་ཨ་ནི་ད་ཆོག་ཅིག་ཁ་ཁ་ཡ་མ་འདི་ད་ཁ་ཡ་ཁ་ཅིག་ད་ལེ་མོན་སང་ལ་སླེབས་ལོང་མེད་བ་ར། དང་པོ་ཁོང་ཚོ་གི་འདི་རྒྱག་ཡོད་དེ། གི་རིན་ཊི་འདི་རྒྱག་ཡོད་ཁོང་ཚོ་གི། ཨ་འདི་རྗེས་ལ་སོ་སོ་ཁ་ལག་ག་རེ་འོ་ཌར་སྤྲད་སྤྲད་རེད། ཨ་ནི་སྟོན་སྟོན་ཆོག་ང་ཡང་དེ་རིང་ང་ཚོ་ཁ་ལག་ག་རེ་ཟ་ཡི་འདུག་ར། ད་ཁྱེད་རང་ཚོ། ད་ང་ཚོ་ཨ་མ་དེ་ས་པེ་རིས་སླེབས་ས་ད་ལོ། ཨ་མ་ད་དེ་པི་ན་འགྲིག་གོ་ར། པི་ཡོད་མ་ར་ཁ་ལོ། པི་ན་མ་པིར་ཞེ་ཡོད་ད་ནི་ཁོ་ཚོས། ཡ་ད་ཁྱེད་རང་ཆུ་རྩེད་མོ་རྩེ་ཡིན་ལན་པ་ཧོ་དུ་འགྲོ། དེ་སྟོན་ཡོད་ར་འདི། སྟོན་སྟོན་ཡ། རེན་བོ་འཐུང་ད་ལེ། རེད། རེན་བོ་རེད། ཆུ་ཉི་མ་འོད་ཤར་དེ་རེད། རེན་བོ་འཐུང་གི་དེ། ལམ་པའི་ང་ཚོ་མིག་གིས་ད་འདི་ནས་འཐུང་གི་ཡོད་མེད་ག་ཨ་མ། ཤོ། ཤོ། ག་ནས་འགྲོ་ག་དེ་ཤོ། དང་པོ། ད་ལྟ་ད་ཝ་ཤུ་རུམ་ས། གཅིན་པ་བཏང་དགོས་ཡོད་ན་གཅིན་པ་བཏང་དགོས་མེད་ཨ། དང་པོ་ཊེང་ཀི་སྟོང་པ་བཟོས་མ་ཤེས་ཡང་རྩེད་མོ་རྩེ་ཡི་རྩེ་ཡི་ཡང་མགོ་ནས་ཡོང་དེ་བོར་ད་དེ་བ་ལ། ག་རེ་དུ་ད་ད། རྩེད་མོ་རྩེ་ཡོད་ས་ད། འདི་ག་རེ། ཨ་ལས་འདི་དགུ་བཅུ་བཏང་ཡ་འདི་རེད། ཊེན་འགྲོ་འདི། ཊེན་འདི་ཊེན། ཞིང་ཁ་ཁྱོད་ཁྱེད་རང་། ཆག་ཅིན། ཨོ། ཨོ། ཡ་ཀྱེ་ཀོ། ཨ་ཡོ། ཡ་ཨ་འདིར་བི་ཌིའོ་པ་ན་སོང་། ཨོ། ཡ་ད་ཁོ་རང་བར་གྱི་ལྟ་ག་ཚོ། ག་འདྲ་ད། ཨོ་འདི་ཡ་ས་བ་ཞིག་ངོ་མ་ངོ་མ་མི་འདུག་འདི། ये नया आया है ना, पहले नहीं था ना ये। Walking track ད་ད་ག་འདྲ་ད། ཁོ་རང་བར་གྱི་ད། ངས་འཛིན་འདི་ལ་མོ། འདི་སྐྱིད་པོ་འདི་ཡ། ང་ད་མགོ་ན་དེ་ཤ་དང་མགོ་འདི་ཕྱི་ར། ཚ་ཚ་ཡིན་ཟེར། ཁ་ཏམ། ཁ་ཤི། སྒོར་མོ་100་རྫོགས་བྱེད་ལ་ཆེ། ང་བཙལ་མེད་ཁ་ཅིག་ལ་ང་ད་ལྟ་མགོ་ན་བསྡད་འདུག་དང་པོ་དེ། ག་རེ་ཟ་མིག་སྤུ་དེ་བཟོས་ར་མིག་སྤུ་འདི་བཟོས་དུས་ཙང་ཏིས་ཅིག་མགོ་ཟུག་གི་འདུག་འདི་ག་དེ་རིང་ཉི་མ་ཚ་བོ་དཔེ་འདུག་ར། ད་མོ་བཙལ། ཚ་སྟོང་གི་མ་ལེན། སྐྱིད་པོ་བྱུང་ཚེ། ད་གོ་གང་བོ་དུ་རྫ་ཡུལ་ལ་ལྟ། ཛ་ཛ་ད་ཨོའི་ཁོ་ཛ་ཛ་ད་གི། འདི་ཡིན་དུ་ཡ་ཛ་སྟ། ཨོའི། ཨོའི། གང་བོ་དུ་ཛ་ད་གི་གཉིས་པ་འགྲོ། ཨོ་གེ་སིང་གེ་སྟེ། ཨོ་ཚེ་རེ་ཨོ་གེ་འདི་ད་ལིང་ལིང་ཁ་ར་ཤིང་སྡོང་ང་ཛ་ཡོད་འགྲོ་ཛ་སྟེ། བིལ་ཌིང་བཟོ་ཡིན་འདི། ཨོ་ཡ་འགྲོ་ས་ད་གེ་ག་ཨོ་གེ། ཟིང་ལ། ཨོ། ཨོ་ཡེ། ཕ་ཆོ་ཕ་ཆོ་ཆོ། འོ་དེ་ག་བཞག་ཨ་ནི་ཕ་ཆོ་སའི་དེ་ལ་ལམ་སང་རྐང་པ་བཞག་རྐང་པ་རྡོག་རྡོག་རུ་སོང་། ཅོ་དེ་ལ་བཞག་ད་དེ། ཕ་ཆོ་ད་ད་ལྗང་གུ་ལྗང་གུ། ཁྱོད་ཀུ་བར་ད་ད། དེ་འོ་དེ་མ་རེད། ཨོ་ད་ཡ་ཛ་ཛ་ད་ཕ་ཆོ་ཆོ་ལ་ཏིས་ཏིས་འགྲོ། ཨོ་ཀེ། ཕ་སེད་རྒྱུ་ཕ་སེད་ཕ་སེད་རྒྱུ། ཧོ་ཆང་ཆེན་ལབ་ཏིས་ཏེ། ཕ་ཆོ་སེད་རྒྱུ། ད་ཛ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 ་ཡ་ཛ་ད་དུ་ཛ། ཛ་ཛ་ཛ་ཉིན་གུང་ཁ་ལག་པེ་ཤ་སྤྲད་འོར་ད་ཡ། ཨོ་ཡག་པོ་དཔེ་ཛ་སེ་ད། དཔེ་ཡག་པོ། ཨོ་ཝེལ་ཌན།